ཧའི་ཧའི། ཧའི། ཧའི་ཆི། ང་ཚོ་བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རྒྱུན་རིང་པོ་རྗེས་ལ་ཅིག་རྣམ་པ་ཚོ་ད་ད་རིང་ཅིག་ཡང་རྒྱ་ནག་གི་ད་ད་ལྟ་གནས་སྟངས་ཚ་པོ་ཚ་པོ་ཅིག་ཞུ་དགོས་བསམ་ཟེར་བ། ད་ལྟའི་གནས་སྟངས་འདི་སྒང་ལ་ག་འདྲས་འགྲོ་བསྡད་ཀྱི་ཡོད་མེད་རོ། འོ་འདི་སྒང་ལ་ཅིག་བྱས། ཨ་ནི་འདི་ནས་ནི་ད་ང་རང་ཚོ་གི་ideas ལབ་རོ། དེ་འདྲའི་ཅིག་རོབ་ཅིག་ཞུས་ན་བསམ་སོང་། ད་ད་ལྟ་རྒྱ་ནག་གི་ནང་ལ་གསར་གཏོད་ལབ་རོ། ད་ག་ལབ་རོ། ད་གསར་གཏོད་ལ་revolution ངོ་ལོག་གསར་བ་ཅིག་ག་འདྲས་རྒྱག་གི་འདུག་ལབ་པ་ཡིན་ན། རྒྱ་ནག་ནང་ལ་ད་གཞོན་སྐྱེས་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་ད་འཛམ་བུ་གླིང་ག་ས་ག་ལ་རྒྱ་ནག་བཞུགས་ཡོད་པ་དེ་ཚོ་གིས་ད་མང་པོ་ཅིག་ཤུགས་ཆེན་པོ་ཅིག་ཆ་ཤས་ལེན། ཨ་ནི་རྒྱ་ནག་གི་ནང་ལོགས་ཀྱི་གཞོན་སྐྱེས་དེ་ཚོ་པད་ཁོ་ར་ད་དམར་ཤོག་ལ་ཏོག་ཙམ་ཞེན་པ་རྒྱག་པའི་གི་གནས་སྟངས་མང་པོ་ཞིག་ཐོན་ཤག་ད་འདི་ད་ལྟ་འདི་ལ་གནས་ཚུལ་གསར་བ་ག་རེ་ཐོན་འདུག་ལབ་ན། Toilet Revolution ལབ་ཀྱི་འདུག་ར། ད་ག་འདྲ་ངོ་ལོག་འདི་གསར་བ་ག་འདྲ་རྒྱག་གི་འདུག་ལབ་ན། གཞན་པ་ངོ་ལོག་རྒྱབ་ཆོག་ཆོག་ཡོད་མ་རེད། རྒྱ་ནག་ལ་ཚང་མ་ཀེམ་ར་རེད། ག་པར་འགྲོ་ན་ཀེམ་ར། Security Surveillance ཀེམ་ར་རྐྱང་རྐྱང་བྱས་བྱས། ཨ་ནི་ངོ་ལོག་རྒྱག་ཐུབ་ཀྱི་ཡོད་མ་རེད། ད་ཁོང་ཚོ་གིས་གསར་གཏོད་ག་རེ་བྱས་འདུག་ལབ་པ་ཡིན་ན། ད་གསང་སྤྱོད་ནང་ལ་འདི་ཡོད་མ་རེད། ཀེམ་ར་ཡོད་མ་རེད། བྱས་ཙང་ད་གསང་སྤྱོད་ཀྱི་ནང་ལ་ཚང་མ་ལ་ཡ་ཨ་ནི་ཁོང་ཚོ་གིས་ཡི་གེ་བཟོས་བྱས། ད་འདི་ཡི་གེ་འདི་ནང་ལ་ཨ་ནི་End the Communist Party Rule རོ། འདི་གང་ད་ལྟ་གསར་གཏོད་འདི་ག་འདྲས་ཆགས་འདུག་ལབ་པ་ཡིན་ན། ཁ་སང་ཉེ་ཆར་ད་ལྟ་མི་གཅིག་གིས་ཨ་ནི་ཟམ་པའི་སྒང་ལ་ཡ་ཨ་ནི་ངོ་ལོག་བྱས་བཞག་རྒྱུ་འདི་པད་ཁོ་རང་སྐད་གྲགས་ཆེན་པོ་ཅིག་དང་། ཨ་ནི་གཞོན་སྐྱེས་མང་པོ་ཅིག་ལ་བསམ་བློའི་ནང་ལ་ད་འགྱུར་བ་ཤུགས་ཆེན་པོ་ཅིག་ཐེབས་ཤག་རོ། སེམས་ཀྱི་ནང་ལོགས་ལ་ཡ་ཅིག་ངོ་ལོག་གི་ད་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཤག་རོ། གཅིག་འདི་རེད་ཤག་ཨ་ནི་ད་དེའི་ནང་ལ་ཡ་ཁོང་ཚོ་གི་ད་ལྟ་དེང་སང་གཞོན་སྐྱེས་དེ་ཚོ་གི་ད་bus ནང་ཡིན་ན་རེད། train ནང་ཡིན་ན། ད་གང་ལྟར་དེ་འདྲས་ཀྱི་ནང་ལོགས་ལ་ཡ་ཁོང་ཚོ་གི་ཨ་ནི་གོ་རྟོགས་ག་རེ་སྤེལ་གྱི་འདུག་ལབ་ན། VPN ནང་ལ་ག་འདྲས་འགྲོ་དགོས་ཡོད་མེད་རོ། ཨ་ནི་ང་ཚོ་གི་ད་ད་ལྟ་དམར་ཤོག་འདི་ཞི་ཅིན་ཕིང་དང་དམར་ཤོག་གི་འདི་ད་ང་ཚོ་ལ་འདི་དགོས་འདུག་དམངས་གཙོ་དང་ཨ་ནི་སྨྲ་བརྗོད་རང་དབང་འདི་ད་དགོས་ཀྱི་འདུག་ཅེས་བྱས་གཞོན་སྐྱེས་མང་པོ་ཅིག་གིས་ཤུགས་ཆེན་པོ་ཅིག་ཡ་འདི་བྱས་ཡོང་གི་འདུག་ད་ཡ་གི་རྒྱ་ནག་གི་ནང་ལ་ད་གསར་གཏོད་མང་པོ་ཤུགས་ཆེན་པོ་ཅིག་ལངས་ཡོང་གི་འདུག་ར། འདི་གསང་སྤྱོད་ག་པར་འགྲོ་ན་ཆ་ཚང་ད་ག་ས་ག་ལ་ཡ་དེ་འདྲ་ཅིག་སྐད་འབོད་འདི་བྱས་ཡོང་དུས། འབོད་སྒྲ་འདི་ཚོ་དེ་འདྲ་བྲིས་ཡོང་དུས་སྒང་ལ། འདི་དངོས་གནས་ཁོ་རང་ད་ཅིག་ཨ་ནི་ག་ལབ་ར། ད་མི་མང་གི་སེམས་ཁམས་ཀྱི་ནང་ལོགས་ལ་ད་anger in silence རོ། ཤུགས་ཆེན་པོ་ཅིག་ད་ཨ་ནི་ད་ཐོན་ཡོང་གི་འདུག་རོ། ད་ད་ལྟ་འདི་གི་ཉེ་བའི་གི་ཚོགས་འདུ་ཆེན་པོ་འདི་20་པ་འདི་གི་ནང་ལོགས་ལ་ཡ་མཐའ་སྡོམ་འདི་ད་ཞི་ཅིན་ཕིང་གི་མི་སྣ་ཆ་ཚང་ཅིག་ད་ག་ལ་ག་དཔེ་ཆ་ཚང་ཅིག་རེད་ལབ་ན་མ་འགྲིག་པ་རེད་མི་འདུག་ཆ་ཚང་ཅིག་ཁོ་རང་ཚོ་གི་མི་ཆགས་བསྡད་ཤག་ད་ཁོ་རང་ལ་power ད་དེ་ཁུལ་གྱི་སྟོབས་ཤུགས་ཆེན་པོ་ཡོད་མེད་ཀྱི་ད་ཧུའུ་ཅིན་ཐའོ་ཨ་ནི་ཚོགས་འདུ་ནས་ཡང་ཕུད་ཐུབ་ཡས་དང་ཕུད་ཐུབ་ཡས་ཀྱི་དེ་ཁུལ་གྱི་ཁོ་ལ་གདེང་ཚོད་ཅིག་སླེབས་ཡོང་དུས་སྒང་ལ། ད་འདི་རྐྱེན་ངན་གྲོགས་ཆག་སྒང་ལ་ཆགས་ཡས་ཀྱི་ཉེན་ཁ་ཆེན་པོ་ཅིག་ཆགས་ཀྱི་འདུག་ད་འདི་མཁས་པ་མང་པོ་ཅིག་གིས་བཤད་ཀྱི་ཡོད་རེད། ད་རྒྱ་ནག་འདི་ད་འགྱུར་བ་ཆེན་པོ་ཅིག་ཐེབས་ཡས་ཀྱི་ཨ་ནི་རེ་བ་འདྲ་བོ་ཅིག་རྒྱག་གི་འདུག་ར། གང་ཡིན་ཟེར་ན་ད་རྐྱེན་ངན་འདི་ག་རེ་རེད་ལབ་ན། ཁོང་ཚོ་གི་མི་རྐྱང་རྐྱང་བཙུགས་ཡོང་དུས་སྒང་ལ་ད་མི་མང་པོ་ཅིག་གིས་འདི་ན་དགའ་མ་དགའ་ལབ་ཡས་འདི་འཛམ་བུ་གླིང་ནས་འགྲོ་སྟངས་ཅིག་ཆགས་བསྡད་ཡོད་རེད་བ། ད་ཚང་མ་ཆ་ཚང་གཅིག་ལྕོགས་ཡིན་ན་མ་དགའ་བ་ག་ཚོད་ཐོན་གྱི་རེད་རེད་བ། འདི་འགྲོ་སྟངས་ཅིག་ཆགས་བསྡད་ཡོད་རེད་བ། འདི་ལ་བརྟེན་ནས་རེད་བ། Strategic ད་མཁས་དབང་འདི་ཚོ་མང་པོ་ཅིག་གིས་ཨ་ནི་འདི་འདྲའི་བཤད་ཡོང་དུས་སྒང་ལ་ག་ལ་ག་ཙམ་ཅིག་དངོས་གནས་ཁོ་ར་ད་ཅིག་གནས་ཚུལ་བཟང་པོ་འདི་འདྲ་ཅིག་ཆགས་ཡོང་གི་འདུག་རེད་བ། འདི་ཅིག་ཞུ་ཡས་ཡིན། ད་རྣམ་པ་ཚོ་འདི་བརྙན་ཐུང་ནང་གཟིགས་པ་ཡིན་ན། ད་རིང་འདི་ལ་important main player འདི་སུ་རེད་ལབ་ན། Deputy Director of CCP Office། ད་ཞི་ཅིན་ཕིང་གི་Secretary། རེད་བ། Deputy Director of the Security Office ད་ཁོ་འདི་ནང་ནས་ཀི་པི་ལེ་ཡར་ཅིག་ཆགས་བསྡད་ཤག་རེད་བ། འོ་འདི་འདྲ་རེད། ཨ་ནི་རྣམ་པ་གཟིགས་རོགས་གནང་། ད་འདི་ནང་ལ་ནི་ངས་དེ་ནས་འགྲེལ་བཤད་རྒྱག་འོ། ད་འདི་ཕོལ་ཌར་སྒང་ལ་གནས་ཚུལ་ཆགས་བསྡད་རེད་བ། གནས་ཚུལ་འདི་ད་ད་ལྟ་ཧུའུ་ཅིན་ཐའོ་གི་ཕོལ་ཌར་འདི་ད་ཐེངས་མ་བཞི་འཐེན་བྱས་འཕྲོག་གི་འདུག་བ། གང་ལྟར་རྡོག་རྡོག་བཤད་པ་ཡིན་ན་འདི་ནང་ད་འདི་འཐེན་བྱས་ཨ་ནི་ཡར་མར་སྐད་ཆ་བཤད་བྱེད་དུས་སྒང་ལ་འདི་བར་དུ་ལ་ད་ད་ལྟ་ཞི་གིས་ཨ་ནི་སི་ཀུ་རི་ཊི་ལ་སྐད་ཆ་བཤད་བྱས་ཡིན་ན་ཁོས་ཀྱིས་ཉན་གྱི་འདུག་བ། ཧུའུ་ཅིན་ཐའོ་གིས་གཡས་མ་ནས་ཉན་གྱི་འདུག་བ། ཨམ་ཅོག་ག་རེ་བཤད་ཀྱི་ཡོད་མེད་ཉན་གྱི་འདུག་བ། ད་དེ་ནས་ནི་ཁོས་ཀྱིས་བཤད་རྒྱུ་ཁོས་ཀྱི་ཕོལ་ཌར་འདི་ཡར་བསྡུས་སོང་། ཕོལ་ཌར་འདི་གི་ནང་དང་པོ་ཤོག་གུ་དཀར་པོ་ཞིག་སྒང་ལ་འདུག་བ། ཁོང་ཚོ་ཚང་མ་ལ་འདིའི་རྗེས་ལ་ཕོལ་ཌར་འདུག་བ། ཤོག་གུ་དཀར་པོ་འདི་ཨ་ནི་ཁོ་རང་གི་ད་དོ་སྣང་འདྲ་བོ་ཅིག་སླེབས་ནས་ད་འདི་ཁོ་རང་དང་གཅིག་པ་མ་ཡིན་པ་ཅིག་ཚོར་བ་སླེབས་དུས་སྒང་ལ་ཁོས་ཀྱིས་བཀབ་སོང་བ། ལམ་སང་བཀབ་དུས་སྒང་ལ་ད་འདི་ཁོ་ལ་ལྟ་མ་བཅུག་པ་བྱས། ཨ་ནི་འཐེན་བྱས་ཁོས་འཁྱེར་འགྲོ་དུས་ད་ཁོ་མར་PH་རྩིས་རྒྱག་གི་འདུག་ད་ཁོས་ཀྱིས་མགོ་ཚོས་ཙང་གིས་ཁོ་ཚོས་ཨ་ནི་ད་PH་ད་ཁོ་འགྲོ་འདོད་བྱེད་ཀྱི་ཡོད་མ་རེད། ད་འདོད་འགྲོ་འདོད་བྱེད་ཀྱི་ཡོད་མ་རེད། ད་ཁོ་ཐེངས་མ་གཉིས་ཚུར་ཡོང་གི་རེད་རོ། ད་འདོད་ཕར་འཐེན་གྱི་རེད་རོ། ད་ཁོ་ཚོས་ཀྱིས་སྐད་ཆ་བཤད་དུས་ག་ཡ་ཕྱི་ལོགས་འགྲོ། ང་ཚོ་ཕྱི་ལོགས་སྐད་ཤོད་དེར་བཤད་ཡོད་མ་རེད། འདི་ནས་ཨ་ནི་ང་ཚོ་ཡང་གོ་བསྡུར་བྱེད་དགོས་ཡ་ཡོང་དགོས་ཟེར་ལབ་ནས་མགོ་སྐོར་བཏང་ཡིན་ན་རེད། གང་ལྟར་འོ་འདི་འདྲའི་ཅིག་སྒང་ལ་གནས་སྟངས་ཅིག་སྒང་ལ་ཆགས་པའི་སྐབས་ལ་ཨ་ནི་གང་ལྟར་ཞི་གིས་ད་ལྟ་འདིའི་གནས་སྟངས་དེ་ཚོ་ཚང་མ་ད་ག་རང་འདིའི་གནས་ཚུལ་དེ་འཛམ་བུ་གླིང་ཚང་མ་ལ་ཁྱབ་བསྡད་ཡོད་རེད། འདི་ཆགས་བསྡད་ཡོད་རེད། ད་གང་ལྟར་མཇུག་སྡོམ་འདི་ག་རེ་རེད་འདུག་ལབ་པ་ཡིན་ན་འདི་ལ་ཐིའོ་རི་གཉིས་འདུག་རེད་བ། ད་འདི་མཁས་དབང་མང་པོ་ཅིག་གིས་ད་ལྟ་སིང་ག་པུར་ཧོང་ཀོང་གི་ད་འདི་འདྲ་དམར་ཤོག་རྒྱ་མི་གི་ཨ་ནི་སྲིད་དོན་སྒང་མཁས་དབང་ཨ་ནི་ཉམས་མྱོང་ཡོད་བསྡད་རྒྱུ། རྒྱ་ནག་གཞུང་གི་དམར་ཤོག་གི་ལས་ཀ་གི་ཐོག་ལ་ཉམས་མྱོང་ཆེན་པོ་ཡོད་བསྡད་རྒྱུ་དེ་ཚོ་མཁས་དབང་གིས་སྡོམ་གཉིས་རྒྱག་གི་འདུག་ད་ཧུའུ་ཅིན་ཐའོ་གིས་ཁོ་རང་ལ་མགོ་སྐོར་བཏང་ཡས་མགོ་སྐོར་བཏང་བ་གི་ཐིའོ་རི་ཅིག་ཆགས་བསྡད་ཤག་ཐིའོ་རི་དང་པོ་དེ་ག་རེ་འདུག་ལབ་ན། ཁོ་ལ་ད་ལྟ་ཧུའུ་ཅིན་ཐའོ་ལ་ཕའིལ་གཞན་པ་ཅིག་ཡིན་པ་བྱས། ཨ་ནི་གཞན་པ་བྱས། ཨ་ནི་ཕའིལ་འདི་ཁོས་ཀྱིས་ཧ་གོ་ཡིན་ས་རེད། ད་དེ་རིང་འདི་གི་ཉིན་མོ་འདི་འདི་ཆགས་བསྡད་ཡོད་རེད། ད་ག་འདྲ་ཉི་མ་མཐའ་མ་འདི་ཚོགས་ཐེངས་20་པ་གི་ཉི་མ་མཐའ་མ་འདི་ཆགས་བསྡད་དུས་ག་ལ་མཐའ་མའི་གི་ཉིན་མོ་འདི་ད་འོས་ཤོག་འདི་ད་མཐའ་མ་འདི་ལག་པ་བརྐྱང་ཡས་འདི་གི་མ་སླེབས་སྔོན་ལ་རེད་ཤག་འདི་བདམས་ཡས་འདི་ཁོང་ཚོ་གི་ཊོབ་ད་200 205་ཨ་ནི་ལི་ཌར་བདམས་དགོས་པ་འདི་སྒང་ལ་170་རོ། ཨ་ནི་170་སྒང་ལ་ཌི་སི་པི་ལིན་ཨ་ནི་ཌི་སི་པི་ལིན་དེ་འདྲ་མེམ་བར་སི་དེ་འདྲ་འདུག་བ། ད་འདོད་མང་པོ་ཞིག་འདུག་བ། འདི་ཚོ་ཚང་མ་བདམས་དགོས་འདུག་བ། ད་འདི་བདམས་ཡས་འདི་ཁོང་ཚོ་གི་འོས་ཤོག་བླུགས་ནི་རེད་མི་འདུག་བ། ལག་པ་བརྐྱངས་ནས་ཨ་ནི་མིང་འདི་སྒང་ལ་འདི་བྱས་ཡར་འདུག་བ། བྱེད་དུས་སྒང་ལ་ཞི་ཅིན་ཕིང་གིས་ཨ་ནི་ཁོ་ལ་ལིསི་གཞན་པ་ཅིག་སྤྲད། འདི་བྱས་ཁོ་རང་གི་མགོ་ཚོས་པའི་བྱས། འདི་བྱས་ནས་ཕའིལ་འདི་ཡང་བསྐྱར་ཡང་བསྐྱར་ལྟ་ཡ་འདི་རྒྱུ་མཚན་གཅིག་འདི་ཆགས་བསྡད་ཤག་ཁོ་ལ་མགོ་སྐོར་བཏང་ཡོད་པ་ཅིག་རེད་བ། ཨ་ནི་ཁོས་ཀྱི་ཧུའུ་ཅིན་ཐའོ་གི་མགོ་ཚོས་ཡོད་པ་ཅིག་གཅིག་བྱས། ཨ་ནི་གཉིས་པ་དེ་ཁོ་རང་གིས་ད་ཧ་གོ་ནི་ཧུའུ་ཅིན་ཐའོ་གི་ལིསི་འདི་མཐོང་བྱས་དེབ་འདི་ཤོག་གུ་འདི་མཐོང་བྱས། ད་ད་ལྟ་འདི་ཀེན་ཌི་ཌེ་ཊི་གི་ལིསི་ལབ་ཀྱི་རེད་བ། མིང་ཡོད་བསྡད་པ་ཅིག་འདི་ཁོས་ཀྱི་ཁྱད་པར་འདི་ཧ་གོ་བྱས། ད་ང་ལ་ཁོ་ཚོ་མགོ་སྐོར་བཏང་ཤག་བསམ་བྱས། ཨ་ནི་འདི་ལྟ་ཡས་ཀྱི་ཅིག་ཧུའུ་ཅིན་ཐའོ་དང་ཞི་ཅིན་ཕིང་གི་ཕའིལ་ལྟ་ཡས་བྱེད་དུས་སྒང་ལ་ཨ་ནི་ལྟ་མ་བཅུག་པ་བྱས། ལམ་སང་ཨ་ནི་ཁོའི་གི་ཕའིལ་འདི་སྒོ་བརྒྱབ་ནས་ཨ་ནི་ལམ་སང་སི་ཀུ་རི་ཊི་སྐད་བཏང་བྱས་ཨ་ནི་ཕར་བཏོན་བཞག་གི་འདུག་བ། མར་ཁོ་ཕུད་ཀྱི་འདུག་བ། འོ་འདི་ཕུད་ཡས་འདི་ད་ཁོ་རང་མགོ་ཚོས་ཡས་འདི་གཅིག་ཁོ་རང་ད་ he's not happy with རོ། ག་འདྲ། རྒྱུ་མཚན་འདི་ད་ཁོ་རང་གི་མི། ཁོ་རང་གི་བུ་གི་སྤྱི་བཏང་གི་ད་འདི་འདྲའི་གོ་གནས་མཐོ་པོ་དེ་འདྲ་ད་རེད་མི་འདུག་དམར་ཤོག་གི་ནང་ཡིན་ནའི་ལས་ཀ་བྱེད་འདུག་ཁོས་འདི་ནང་ལ་ལིསི་ནང་མེད་པ་གཅིག་བྱས། གཉིས་པ་འདི་ཁོ་རང་གི་ཨ་ནི་ཨེ་ལའི་སི་དེ་འདྲ་ད་ལྟ་ཡོད་རེད་བ། ཨ་ནི་ད་ལྟ་ཊོབ་རེང་ཀིང་གསུམ་གྱི་ནང་ལོགས་ལ་ཡ་གསུམ་ཁ་ས་འདི་ད་ལྟ་གསར་པ་བཞི་བཀོད་འདུག་བ། འོ་དེ་ནས་ནི་གསུམ་རྙིང་པ་འདི་གསུམ་རྙིང་པ་གསུམ་ མར་བཏོན་འདུག་བ། དེ་ད་ལྟ་ཧུའུ་ཅིན་ཏའོ་གི་ཨ་ནི་མི་ཡིན་པ་བྱས། གང་ལྟར་དེ་25 top standing committee ནས་ཨ་ནི་24མ་གཏོགས་བདམས་མེད་མ་རེད། 25ནས་24མ་གཏོགས་བདམས་ཡོད་མ་རེད་ཞུ་ཡ་ཡིན། ད་གང་ལྟར་དོན་རྡོག་རྡོག་འདི་ཨ་ནི་100%ནས་95ལབ་དགོས་རེད། ད་གང་ལྟར་ཕལ་ཆེར་ཕལ་ཆེར་ད་ཞི་ཅིན་ཕིང་གི་མི་ཆ་ཚང་ཅིག་ཆགས་བསྡད་པ་ཅིག་གསལ་བོ་ཅིག་ཆགས་བསྡད་ཤག་དེའི་གི་རྙོག་དྲ་མ་ཡོང་ཆེད་དུ་ཁོ་མར་ཕུད་བཞག་རྒྱུ་ཅིག་དོན་ཚན་འདི་གཉིས་སྒང་ལ་ད་མཁས་དབང་མང་པོ་ཅིག་གིས་འདི་ཤེས་ཀྱི་འདུག་ཡིན་ནའི་ད་འཛམ་བུ་གླིང་གི་དྲ་རྒྱ་གི་ནང་ལ་ད་མི་མང་པོ་གི་བསམ་ཚུལ་དེ་ཚོ་ད་འདྲ་མི་འདྲ་འདུག་ཁོ་འདི་བྱས་རེད་ཞེས་དེ་འདྲ་འདྲ་བོ་ཅིག་བཤད་ཀྱི་འདུག་ད་རྒྱ་ནག་དམར་ཤོག་གི་མི་མང་གི་ནང་ལོགས་ལ་ཡ་ག་རེ་ཧ་གོ་གི་ཡོད་རེད་ལབ་ན། ཨོ་ད་ད་རིང་ཚོགས་ཐེངས་20དེ་གི་ནང་ལ་དངོས་གནས་དཔེ་མ་སྲིད་ཡག་པོ་བྱས་ཤག་ད་སྲིད་འཛིན་སྔོན་མ་གི་སྲིད་འཛིན་ཟུར་པ་དང་ད་ལྟ་གསར་པ་གཉིས་ཀ་གི་ཁྲིམས་ལུགས་མཐུན་པའི་གི་དྲང་པོ་དྲང་བཞག་བྱས་ཤག་བྱས་བྱས་འདི་འགྲོ་བསྡད་ཀྱི་ཡོད་རེད། ད་འདི་གནས་ཚུལ་འདི་མ་གཏོགས་འགྲོ་གི་ཡོད་མ་རེད། གཞན་པ་ཚང་མ་ཧ་གོ་གི་ཡོད་མ་རེད། ད་འདི་སྔོན་འདི་ཡོད་ཁོ་ར་ཡོད་མ་རེད། རྒྱ་ནག་གི་ནང་ལ། རྒྱ་ནག་གི་ཕྱི་གི་མ་གཏོགས། ད་མཐའ་སྡོམ་འདི་ལ་ཡ་རྣམ་པ་ཚོ་ཨ་ནི་འདི་ཅིག་ཞུ་དགོས་བསམ་སོང་། ང་རང་ཚོ་གི་ད་ཕྱི་འབྲེལ་ལས་ཁུངས། སྐྱབས་བཅོལ་གཞུང་གི་ལས་ཁུངས་ལ་ཡ། ཕྱི་འབྲེལ་ལས་ཁུངས་ལ་ཡ་འདི་ཅིག་ཞུ་དགོས་བསམ་སོང་། ད་འདི་འདྲའི་ཅིག་ལས་འགུལ་སྤེལ་ཐུབ་པ་ཡིན་ན། ང་ཚོ་གཞོན་སྐྱེས་མང་པོ་ཅིག་ཡ་ཨ་ནི་ད་རྒྱ་ནག་གི་ད་ལྟ་བར་དུ་ལ་འཛམ་བུ་གླིང་ནང་སི་ཊ་རེ་ཇི་མང་པོ་ཅིག་བཏོན་བྱས། Internet troll ལབ་ཀྱི་འདུག་དྲ་རྒྱ་གི་ནང་ལ་འཛུལ་ནས་ཨ་ནི་དཀྲོག་གཏམ་སྤེལ་ནས་ལས་ཀ་མང་པོ་ཅིག་བྱས་ནས། ཁོང་ཚོས་ཀྱི་ད་སྔོན་མ་ཡིན་ན་མི་དངོས་ཡོད་རྒྱུ་གསུམ་བཏང་བྱས་འགྲོ་སོང་བཏང་ཡས་དེ་ད་ད་ལྟ་དྲ་རྒྱ་གི་ནང་ལ་རེད་བ། ཨ་ནི་གློག་ཀླད་ཀྱི་ནང་ནས་ཡ་ཨ་ནི་ལས་ཀ་བྱེད་ཡོང་དུས་སྒང་ལ་ལས་ཀ་ཚང་མ་གཅིག་པ་གཅིག་རྐྱང་བྱེད་ཀྱི་ཡོད་རེད། ད་དཀྲོག་གཏམ་སྤེལ་ཡས་དེ་འཛམ་བུ་གླིང་གི་ནང་ལ་ཡིན་པ་དེ་མིན་པ་བཟོས། མིན་པ་དེ་ཡིན་པ་བཟོས་ཡས་ད་དེ་འདྲའི་སྒང་ལ་ཆགས་བསྡད་དུས་སྒང་ལ། ད་ང་ཚོའི་གི་བོད་པའི་གི་ཕྱི་འབྲེལ་ལས་ཁུངས་ནས་ཡ་ང་ཚོའི་གི་བོད་པའི་གཞོན་སྐྱེས་མང་པོ་ཅིག་ལ་ཡ་Internet troll བྱེད་ཡ་གི་དམར་ཤོག་གི་སྒང་ལ་ད་དཔེར་ན་ཆ་བཞག་པ་ན་ཉེ་ཆར་ད་ལྟ་ཚོགས་འདུ་20ཆེན་པོ་འདིའི་སྐབས་ལ་ཡ་ད་འདི་ནང་ལ་ཡ་ཚང་མ་དམར་ཤོག་གི་ད་ལས་སྣེ་གལ་ཆེ་བ་ཚང་མ་བདམས་ཐོན་འདི་སྒང་ལ་ཡ་ཨ་ནི་ད་འདི་སྒང་ལ་ང་རང་ཚོ་གི་རྒྱལ་ཁབ་ལ་ཡ་ད་འཛམ་བུ་གླིང་ལ་རྒྱ་ནག་ལ་ཡ་བརྡ་སྤྲད་དེ་ག་འདྲས་སྤྲད་འོག་ཏུ་འཛམ་བུ་གླིང་གི་ནང་ལ་མ་དགའ་བ་ག་འདྲས་བཟོ་འོག་ཏུ་རོ། དཔེར་ན་འདི་འདྲ་བོ་ཅིག་དཔེར་ན་ད་ལྟ་ཉེ་ཆར་ཚོགས་འདུ་འདི་དྲང་པོ་མེད་པ་འདི་ད་ང་ཚོ་ཕྱི་གསལ་ནང་གསལ་མཐོང་བ་རེད། ད་རྒྱ་ནག་མི་མང་གིས་ཧ་གོ་གི་ཡོད་མ་རེད། དེ་ཚོ་ཆ་ཚང་ཅིག་ཧ་གོ་གི་ཡོད་མ་རེད། ད་ཁོང་ཚོ་གཅིག་གིས་ཧ་གོ་གི་ཡོད་མ་རེད་དེ་ཚོ་རེད་བ། ད་འཛམ་བུ་གླིང་རྒྱ་ནག་ཕྱིའི་རྒྱལ་ཁབ་བསྡད་བཞག་ཡིན་དེ་ཚོ་ཧ་གོ་ནས་རླུང་ལངས་གི་ཡོད་རེད་ད། རྒྱ་ནག་ལུང་པ་འདི་འཛམ་བུ་གླིང་གཞན་དང་མ་འདྲ་བའི་གི་ད་འདི་ག་ཟིག་གི་དྲང་པོ་བྱེད་ཀྱི་མི་འདུག་ཨ་ནི་མི་གཅིག་དབང་འཛུགས་རྐྱང་རྐྱང་བྱེད་ཀྱི་འདུག་ས་འོག་དར་དར་རེད་ཤག་བྱས་བྱས་ད་ཁོང་ཚོས་གི་མགོ་ཚོས་ནས་ད་དེང་སང་མང་པོ་ཅིག་ཨིན་ཊར་ནེཊ་གི་ནང་ལ་ད་དམག་ལབ་ར་ད་ཁ་དམག་དེ་འགྲོ་བསྡད་ཡོད་རེད། འདི་འདྲ་བོ་ང་ཚོས་གི་ཊོ་རོལ་ད་བོད་པའི་གི་ཨིམ་པ་ལོའི་བྱས་ནས་ར་ཨ་ནི་དེ་འདྲས་བྱེད་ཐུབ་པ་ཡིན་ན་ད་ང་རང་ཚོ་བོད་པ་ནང་ལོགས་ལ་ད་འདིའི་ནང་ལ་སོ་ཤལ་མི་ཌི་ཡ་ནང་ལྟ་ད་ར་སོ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 ་ནང་ཁུལ་ལ་བྱེད་དགོས་བྱུང་ན་ད་པར་སྡུག་ཅག་བཟོས་ཁྱད་ཞིག་འདུག་ར། རྫུན་མ་མིན་པ་དེ་ཡིན་པ་ཡིན་པ་དེ་མིན་པ་བཟོས་ཁྱད་ཞིག་འདུག་ད་ཁ་སང་ངེད་ཀྱི་ད་ལྟ་དེ་བུ་མོ་ཆོས་སྐྱིད་ལགས་ཀྱིས་ཨ་ནི་དེ་སྐད་ཆ་བཤད་བཞག་གི་འདུག་ན་ངའི་མིང་གི་བཙུགས་བྱས་ར། ད་ལྟ་Being Tibetan ཟེར་མཁན་དེ་ད་ལྟ་ཡུ་ཊུབ་བཟོ་མཁན་ཞིག་འདུག་བ། ད་ལྟ་ད་འདི་དར་ནག་ཚོགས་པ་ཡོད་ན་མེད་ན་ཅིག་བཤད་སྤྱི་ཚོགས་ནང་དཀྲུག་མཁན་ཅིག་དེ་གི་གཏུབ་ནས་བཟོས་བྱས་ཨ་ནི་བསོད་ནམས་ཊོ་རོན་ཊོ་བསོད་ནམས་ཊོ་རོན་ཊོ་ལབ་ནས་ཅིག་གཏུབ་ནས་བཟོས་ནས་བུ་མོ་འདི་གི་བཤད་བཞག་རྒྱུ་འདི་གི་ནང་གཏུབ་ནས་འདི་འདྲའི་བླུགས་བྱས་ཨ་ནི་འོ་འདི་འདྲའི་གི་དཀྲོག་གཏམ་འདི་ཚོ་ད་རྒྱ་ནག་ལ་བཟོས་པ་ཡིན་ན་ག་ཚོད་ཕན་ཐོགས་རེད། ད་ང་ཚོ་འདི་འདྲས་ཅིག་ད་ང་ཚོ་མང་ཞིག་བྱེད་ཐུབ་པ་དགོས་འདུག་ཕར་ཕྱོགས་ལ་ཁ་བསྟན་རེད་བ། དེ་ནི་ཏན་ཏན་རྒྱལ་ཁ་ཆེན་པོ་ཞིག་ཐོབ་ཡ་རེད། ད་གང་ལྟར་ད་ལྟའི་དུས་ཚོད་འདི་ལ་དངོས་གནས་ཁོ་རང་ད་ང་ཚོ་ད་ཕྱིའི་གི་དངོས་གནས་ཀྱི་རི་པོར་ཊར་དང་མཁས་དབང་དེ་ཚོ་གི་བཤད་སྟངས་ལྟ་ཡོང་དུས་སྒང་ལ་རྒྱ་ནག་གི་སྒང་ལ་བཤད་ཡོང་དུས་སྒང་ལ་ད་ང་ཚོ་བོད་པ་གི་བཤད་མཁན་གཅིག་ཀྱང་མི་འདུག་ང་ཚོའི་གི་ད་ཅིག་ཕྱིའི་རྒྱལ་ཁབ་མི་གི་ཨ་ནི་ཅིག་རྒྱ་ནག་གི་ཐོག་ལ་སྡུག་ཅག་བཤད་ཡོང་དུས་ང་ཚོ་ཡོད་མ་རེད། ད་དེ་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་མ་རེད། དེ་བ་ལ་སྙོབ་ཀྱི་ཡོད་ཧ་གོ་གི་ཡོད་མ་རེད། ད་སྐད་འཕྲིན་ནང་གཅིག་ལ་གཅིག་ཙི་ག་བཤད། འོ་དེ་འདྲས་བྱས་བྱས་ང་ཚོ་མ་གནང་རོགས་གནང་ཞུ་ཡིན། ད་མཐའ་སྡོམ་འདི་ང་རང་ཚོ་ཚང་མ་ བོད་མི་རིགས་གཅིག་ཡིན་པ་འདི་བསམ་བློ་འདི་བཞག་བྱས་རོ། ཨ་ནི་ཡ་ཁ་གཏད་ཕར་བཅག་བྱས་འདི་བྱེད་ཐུབ་པ་ནི་ཡག་པོ་རེད། དེ་དེ་མཉམ་དུ་ལ་ཡ་ཨ་ནི་སྲིད་སྐྱོང་གི་ལས་ཀ་ནོར་བ་བྱེད་ཀྱི་ཡོད་ན་ནོར་བ་འདི་ལ་སྐྱོན་བཏོན་ཡ་འདི་ལ་འདི་སྒེར་ལ་ཟུར་ཟ་བྱེད་ཡ་ཡོད་མ་རེད། འདི་ནོར་བ་འདི་ནོར་བ་རེད། ནོར་བ་འདི་སྟོན་དགོས་རེད། ང་ཚོ་ཡར་རྒྱས་ལ་འདི་ཡར་རྒྱས་ལ་མཐའ་ཡོད་མ་རེད། བྱེད་དགོས་རེད། འདི་ལ་ཨ་ནི་མི་གི་སྒེར་ཟུར་ཟ་བྱེད་ཡ་དང་ཨ་ནི་སྒེར་ལ་སྡུག་ཅག་ལབ་ཡ་འདི་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་མི་སྒེར་ལ་ལབ་ཀྱི་ཡོད་མ་རེད་རོ། འོ་དེ་འདྲ་ཞུ་དུས་རྣམ་པ་མཐའ་སྡོམ་འདི་ལ་ཡ་ཨ་ནི་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་གཞུག་མ་ཡང་བསྐྱར་མཇལ་ཡོང་ཞུ་ཡ་ཡིན། བཱའི་བཱའི།